རྒྱ་ཆེ་བའི་བོད་རིགས་སྤུན་ཟླ་རྣམ་པ་བཀྲ་ཤིས་བདེ་ལེགས། ང་ཨ་མཆོག་མགོན་པོ་དོན་གྲུབ་ཡིན། ད་ལོའི་སྤྱི་ཟླ་11པའི་ཏ་རིག་23གི་ཉིན་མོ། ཨ་རིའི་རྒྱལ་ཁབ་ནིའུ་ཡོག་སི་ཊི་ན་ཕྱིར་སྡོད་བོད་རིགས་གླུ་མ་ཕུར་བུ་ལྷ་མོའི་དགོང་ཚོགས་ཆེན་མོ་དངོས་སུ་འཚོགས་ཀྱི་ཡོད་རེད། དེ་དུས་ཨ་རིའི་ནིའུ་ཡོག་སི་ཊི་གི་བོད་རིགས་སྤུན་ཟླ་ཚོ་ཕུར་བུ་ལྷ་མོའི་གླུ་གར་སྒྱུ་རྩལ་དང་བོད་ཀྱི་གླུ་གར་རིག་གནས་སྒྱུ་རྩལ་འདི་ལ་རྒྱབ་སྐྱོར་གྱི་ཆེད་དུ་ཁྱེད་རྣམ་པ་གང་མང་མང་ཟིག་ཕེབས་གནང་ཡོད་ཚུལ་གྱི་ངས་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞུ་གི་ཡོད། དེ་དང་ཆབས་ཅིག་ང་ར་ཁ་ན་ཌ་ནས་ཨ་རིའི་ནིའུ་ཡོག་སི་ཊི་ལ་ཕུར་བུ་ལྷ་མོའི་ཆེད་སྒྲིག་དགོང་ཚོགས་དེ་ལ་གཞས་གཏོང་གི་ཡོང་གི་ཡོད། ང་ཆོ་སླར་ཡང་འཛོམས་ཡོང་། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས།